སྤྱིའི་བུད་མེད་ཉིན་མོ་འཚམས་འདྲི་ཞུ། བཤད་སྲོལ་ཡོད་རེད། བུད་མེད་ཟེར་མཁན་དེ་དཀོན་མཆོག་གི་ཨ་ནི་བཀོད་པ་ཡག་ཤོས་ཀྱི་ནང་ལ་རེད་དེ། ཡིན་ནའི་དེ་གཟུགས་པོ་དེ་གི་ཨ་ནི་སྡུག་བསྔལ་མང་ཤོས་མྱངས་མཁན་ཡང་བུད་མེད་རེད་ཟེར་ཡས་ཅིག་ཡོད་རེད། We are the best creation of God, but we are the worst sufferer because of our body. བུད་མེད་ཟེར་དུས་ཙ་ནས་ཐབ་ཚང་ནང་ལ་ག་རེ་ཡིན་ནའི་དགོས་པ་དེ་ཅིག་བཟོ་ཆོག་ཆོག་དགོས་མཁན་བཟོ་འདྲ་ཅིག་ཐོག་མ་རྒྱལ་སྤྱིའི་བུད་མེད་ཉིན་མོ་འཚམས་འདྲི་ཞུ། ད་དེ་རིང་བུད་མེད་ཉིན་མོ་དེ་དངོས་གནས་ཅིག་རྒྱལ་སྤྱིའི་ཁྱོན་ཡོངས་ལ་བུད་མེད་ཉིན་མོ་ཟེར་མཁན་དེ་ཡང་རག་ཡས་ལས་ཀའི་དུས་ཡུན་ག་རོ་ཅིག་འགོར་ཡོད་རེད། རེད་བ། དེ་ཡིན་དུས་ཙ་ནས་ང་ཚོའི་གི་དེ་རིང་གི་ཉིན་མོ་དེ་ལ་ཡ་ད། སོ་སོ་སོའི་གི་ཁྱིམ་ཚང་ནས་གཙོས་པའི་གི་སོ་སོའི་བུ་ཕྲུག་བུ་མོ་དེ་གས་གསོ་སྐྱོང་གི་ཐོག་ལ་ཡ་ཁྱེད་རང་གིས་ག་རེ་བྱེད་ཀྱི་ཡོད་དེ་ང་རང་ཚོ་ཚང་མ་ལོ་མ་དེ་རིང་བསམ་བློ་བཏང་དགོས་ཡས་ཀྱི་ཉིན་མོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་སྟེ། ད་དེ་ལ་ཡ་Invest in Women། ཡར་རྒྱས་གོང་འཕེལ་ཆེད་དུ་བུད་མེད་ནུས་སྟོབས་ལ་ཡ་ཨ་ནི་མ་འཛུགས་བྱེད་དགོས་རེད་གསུང་གི་ཡོད་རེད་བ། བྱེད་དགོས་རེད་ཟེར་དུས་ཙ་ནས་མེད་པ་དེ་དེ་ནས་སྟོན་གྱི་ཡོད་རེད་ད། རེད་བ། བྱེད་དགོས་རེད་ག་དུས་ལབ་ཀྱི་རེད་ཟེར་དུས་དེ་མེད་པ་དེ་སྟོན་གྱི་ཡོད་རེད། ང་ཚོའི་གི་བོད་པའི་སྤྱི་ཚོགས་དེ་ཉུང་ཉུང་ཞེ་དྲག་རེད། འབུམ་གཅིག་དང་ཕྱེད་ཀ་ལྷག་ཙམ་ནང་ལོགས་ལ་ཡ་ཨ་ནི་ང་ཚོའི་བུད་མེད་ནུས་སྟོབས་ཡོད་པ་རྐྱང་རྐྱང་ཡིན་ལབ་ནས་ཏག་ཏག་བསྡད་ཀྱི་མ་རེད་དེ། དེ་ཡིན་དུས་ཙ་ནས་དྲི་བ་དེ་ལ་ཡ་ད་བུད་མེད་ཀྱི་ཨ་ནི་སྤྱི་ཡོངས་ཀྱི་ཡར་རྒྱས་ཀྱི་ཆེད་དུ་བུད་མེད་ཀྱི་ནུས་སྟོབས་དེ་ལ་ཡ་མ་འཛུགས་བྱེད་དགོས་རེད་ཟེར་དུས་ཙ་ནས་ག་རེ་བྱས་ནས་འབྲི་དགོས་རེད་ཟེར་བྱས་དྲི་བ་ཅིག་བཀོད་པ་ཡིན་ན། ངས་ལན་ག་རེ་བརྒྱབ་ས་རེད་ཟེར་ན། བུད་མེད་ལུས་བདེ་ཐང་དང་བུད་མེད་ཨ་ནི་ཤེས་ཡོན་ཅན་ཅིག་བུད་མེད་ནུས་པ་ལྡན་པ་ཅིག་ཡོད་པ་ཡིན་ན་དེའི་ནུས་པ་དེ། བུད་མེད་ཁོ་རང་གཅིག་པོ་ལ་བསྡད་ཀྱི་མ་རེད། བུད་མེད་དེ་ག་པར་ཡོད་སའི་གི་ཁྱིམ་ཚང་། སྤྱི་ཚོགས། གྲོང་སྡེ། རྒྱལ་ཁབ། དེ་ལ་ཡང་ཨ་ནི་ཁྱད་པར་འགྲོ་གི་ཡོད་པ་ཡིན་ཙང་དེའི་བྱས་ནས་ཨ་ནི་བུད་མེད་དེ་ནུས་སྟོབས་གོང་མཐོར་སྤེལ་དགོས་རེད་ཟེར་ཡས་དེ་ངས་གནད་འགག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། དེ་ག་རེ་ཟེར་དུས་ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་གིས་གསུངས་སོང་ཨ། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ། དཔེར་ན་ང་རང་ཚོའི་གནས་ཚང་རྒྱལ་ཁབ་ལ་ཆ་བཞག་པ་ཡིན་ན། སྦྲུམ་མའི་གནས་སྐབས་ལ་ཡ་བུ་མོ་ཅིག་ཡིན་པ་ཡིན་ན་ཨ་ནི་སྡུག་བསྔལ་ཞེ་པོ་བྱེད་ཡས་ཀྱི་དུས་ཚོད་ཅིག་འདུག་བ་ཁོང་ཚོ་ལ་ཡ། དེ་ཡང་ཁོ་རང་ཚོའི་ལམ་ལུགས་ཅིག་གི་ཐོག་ནས་ཁོ་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ང་རང་ཚོའི་བོད་པའི་གི་ནང་ལོགས་ལ་ཡ་བུ་དང་བུ་མོ་ཁྱད་མེད་ཀྱི་ཐོག་ནས་ཨ་ནི་ཅིག་སྐྱེས་ཡོང་པའི་གནས་སྐབས་རེད་དེ། ཡིན་པ་ཡིན་ནའི་གི་དེང་སང་བུ་མོ་རང་སྐྱེས་ན་ཡག་ག་འདུག་ཟེར་ཡས་དེ་ལ་གོ་རྒྱུ་ཞིག་འདུག་བ། དེ་གོ་རྒྱུ་ག་རེ་རེད་ཟེར་དུས་རེད་བ། ངས་རྒྱ་གར་ངོ་ཤེས་པ་ད་ང་དེ་བ་རྒྱ་གར་གཉུག་མར་གནས་པའི་ངོ་ཤེས་པ་ཁ་ཤས་ཀྱི་སྒང་ནས་འདུག་ས་དུས་བུད་མེད་དེ་ལ་ནུས་སྟོབས་ཞེ་པོ་ཞིག་འདུག་ཅེས་བྱས་ཁོ་ཚོ་མགོ་དཀྲུག་གི་རེད། གཙུག་ལག་ཁང་གི་དེ་ནས་མར་རྒན་གོག་ཁྲིད་འགྲོ་མཁན་གྱི་བུ་མོ་དེ་གས་རེད་ཤག་རེད་བ། ལམ་ཁ་ཟུར་ལ་ཡ་གཅིག་ཨ་ལི་ཙི་ལི་བཏོན་དེ་མཁན་དེ་ཚོའི་བུད་མེད་རེད་ཤག་རེད་བ། གཅིག་ཝིལ་ཅེར་སྒང་ལ་ཡ་རྒན་གོག་ཞིག་དྲུད་འགྲོ་ནས་བུད་མེད་ཅིག་གིས་དྲུད་ཀྱི་འདུག་མེད་ཤེས། བུ་དེ་ངས་ཞེ་དྲག་མཐོང་མ་བྱུང་ཟེར་མཁན་དེ་འདྲའི་ཡོང་གི་འདུག་ཡིན་ནའི་ངེད་ཀྱི་བོད་པའི་བུ་ནང་ལ་ཡ་ཧ་ཅང་དོ་སྣང་ཅན་གྱི་རྒན་གོག་ལ་ལྟ་རྟོག་བྱེད་མཁན་ཏན་ཏན་ཡོད་རེད་ད། རྒྱ་གར་གྱི་སྤྱི་ཚོགས་དང་དེ་ང་ཚོའི་བོད་པའི་སྤྱི་ཚོགས་དེ་རྦད་ཁ་ཁ་རེད། གཅིག་ནས་ང་ཚོ་ད་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད་ང་ཚོ། རེད་བ། ང་ཚོའི་རྒྱུད་ལ་ཡ་གཅིག་སྙིང་རྗེ་དེ་ངང་ངང་ཤུགས་ཤུགས་ཀྱིས་ཡོད་བསྡད་པ་ཅིག་རེད། ད་ང་ཚོས་སྟོན་སྟངས་ཤེས་མ་ཤེས་སྣ་ཚོགས་ཡོང་གི་རེད་བ། དེ་ཡིན་དུས་ཙ་ནས་རེད་བ། དཔེར་ན། རྒྱ་གར་ནང་ལོགས་ལ་ཡ་དཔེར་ན་ཚིག་ལ་ཡ་དཔྱད་པ་བྱས་པ་ཡིན་ནའི་མཚམས་མཚམས་ང་ཚོ་སྐྱེས་པ་དམན་པ་རེད་ཟེར་གྱི་འདུག་ང་ཚོ་ལ་ཡ་ཨ་ནི་གཅིག་ཆུང་མ་བུད་མེད་ལ་མ་སྐྱེས་པ་ཤོག་ལབ་ནས་ཆོས་ནང་ལ་འདུག་ལབ་ནས་ང་ཚོ་སྡུག་བསྔལ་ཞེ་པོ་བྱེད་ཀྱི་རེད་བ། ང་ཚོ་བུད་མེད་ཚོས་ཀྱིས་རྩོད་པ་བརྒྱབ་དུས་ཙ་ནས། ཡང་ངས་བཟང་ཕྱོགས་ཅིག་ནས་བཤད་པ་ཡིན་ན་རེད་བ། ཨ་པ་ལ་ན་རི་ཟེར་དུས་ཙ་ནས། ནུས་པ་མེད་པའི་བུད་མེད། རྒྱ་གར་སྐྱེས་པ་ཚོས་ཀྱིས་རྒྱ་གར་བུད་མེད་ཚོ་ཨ་པ་ལ་ན་རི་ལ་བརྩིས་ནས་རེད་བ། ཨ་ནི་ཁང་པའི་ནང་ལ་ཡ་ཅིག་གསོ་སྐྱོང་བྱེད་ཡས་ཀྱི་ཁ་ལག་བཙལ་མཁན་དེ་ཁྱོ་ག་ཡིན་པའི་གི་རྣམ་པ་བྱས་བྱས་སྐྱེ་དམན་དེ་ནང་ལ་འཛུལ་བྱས་བྱས་བསྡད་དགོས་མཁན་ཅིག་གནས་སྐབས་ཅིག་བྱུང་བ་རེད་བ། ཡིན་པ་ཡིན་ནའི་ང་ཚོའི་བོད་ཀྱི་ཅིག་སྟབས་མ་ལེགས་པའི་ཐོག་ནས་ང་ཚོ་སྐྱབས་བཅོལ་ལ་སླེབས་ནས་བོད་ཀྱི་བུད་མེད་ཀྱི་འཁྲབ་སྟངས་དེ་ལྟ་ཡོང་དུས་ཙ་ནས་ཡུལ་མི་གི་ཨ་ནི་ཅིག་ང་རང་ཚོའི་འཁྲིས་ལ་ཡོད་པའི་གི་རྒྱ་གར་བུད་མེད་ཚོ་གི་ཚོང་ཁང་ལ་མེད་ནས་བསྡད་དེ་བ་ག་རེ་ཡིན་ནའི་བཙོང་བྱེད་བྱེད་མཁན་དེ་ངས་བོད་པའི་བུད་མེད་ཀྱི་ཐོག་ནས་སྦྱང་ཡོད་རེད་ཟེར་སྤོབས་པ་མཐོ་པོའི་ངང་ནས་བཤད་ཀྱི་ཡོད། རྒྱ་གར་སྤྱི་ཚོགས་ནང་ལ་ངོས་ལེན་བྱེད་ཀྱི་རེད་དེ་ཁོང་ཚོས། ཁྱེད་ཚོ་སླེབས་ནས་ང་ཚོའི་གི་ཅིག་རེད་བ་བུད་མེད་ཀྱི་ལྟ་སྟངས་དང་བུད་མེད་ཀྱི་ཨ་ནི་འགན་འཁྱེར་སྟངས་ལ་ཏན་ཏན་ཁྱད་པར་ཕྱིན་སོང་ཟེར་གྱི་རེད། ད་དེ་ང་རང་ཚོ་བོད་ཀྱི་བུད་མེད་ཀྱི་ནུས་པ་དེ་རེད། དེ་ཡིན་དུས་ཙ་ནས་རེད་བ། དཔེར་ན་ད་རྒྱ་གར་གྱི་ཚིག་མང་ཆེ་ལ་ཕོ་དང་མོ་གི་དབྱེ་བ་དེ་ཡོད་རེད། རྒྱ་གར་གྱི་ཚིག་ནང་ལ་ཕོ་གི་མོ་གི་དབྱེ་བ་དེ་ནང་ལོགས་ལ་ཤཀ་ཏི་ཟེར་མཁན་ནུས་པ་དེ་མོ་གི་དེ་ནང་ལ་ཡོད་རེད། དེ་སི་ཏྲི་ལིང་རེད། དེ་རྟགས་ཀྱི་དབྱེ་བ་ཕྱེ་ཡོང་དུས་ཙ་ནས། སྒྲུང་ཆུང་ཆུང་ཅིག་བཤད་པ་ཡིན་ནའི་སྐད་རེད་བ། ལྷ་ཡུལ་ལ་ཡ་ད་དེ་དཔེ་ཁོ་རང་དེ་གི་ཁ་ས་བདུད་ཀྱི་མགོ་ལོག་རྩེད་བྱས་བྱས་ནས་ཨ་ནི་རྒྱུ་ནས་ལྷ་གིས་ད་བདུད་བཏུལ་མ་ཐུབ་པའི་དུས་ཚོད་དེ་ལ་ཡ་ད་བདུད་བཏུལ་ཡས་ལ་ཡ་ལྷ་ཚང་མས་ཀྱི་རེ་བ་སུ་ལ་ཞུས་པ་རེད་ཟེར་ན། ལྷ་མོ་ཨུ་མ་ལ་ཡ་ཞུས་བྱས་བྱས་ཨ་ནི་ལྷ་མོ་ཨུ་མ་དྲག་ཏུ་ཁྲོས་བྱས་ནས་དུར་ཁ་མར་ཆགས་བྱས་ནས་བཏུལ་བ་རེད་ཟེར་གྱི་ཡོད་རེད། བུད་མེད་ཀྱིས་བཏུལ་འདུག་བ་དེ། དེ་ཡིན་དུས་ཙ་ནས་རེད་བ། ཅིག་ད་ལྟ་སཾ་སྐྲྀཏ་ཀྱི་ཚིག་ནང་ལ་སི་ཏྲི་ལབ་ཡ་ཚིག་ཅིག་ཡོད་རེད་བ། དེ་ཚིག་དེ་གི་སི་ཏྲ་ལབ་ཡ་ཅིག་ཡོད་རེད་བ། དེ་ཁྱབ་འགྲོ་མཁན། ཁྱབ་སྤེལ་བྱེད་མཁན། ག་རེ་ཁྱབ་མཁན། བརྩེ་བ་ཁྱབ་སྤེལ་བྱེད་མཁན། ང་ཚོའི་གི་ལུས་ཀྱི་ང་རང་ཚོ་གི་གྲུབ་ཆ་ད་ག་རང་བུད་མེད་ལ་ཡ་དཔེར་ན་དོན་གཅིག་མིང་གི་རྣམ་གྲངས་ལ་བལྟས་པ་ཡིན་ན་ལུས་ཕྲ་མ་ཟེར་གི་རེད། ནུ་ལྡན་མ་ཟེར་གི་རེད། ཁྱིམ་འཛིན་མ་ཟེར་གི་རེད། དེ་ཟེར་དུས་ཙ་ནས་ང་ཚོའི་གི་ལུས་ཀྱི་གྲུབ་ཆ་ཁོ་རང་ལ་ཡ་ང་ཚོའི་གི་འོ་མ་སྤྲད་ཡས་དེ་ཅིག་ཡོད་རེད་བ། འོ་མ་སྤྲད་ཡས་དེ་ཕ་མ་དང་ཨ་མ་དང་སྤུ་གུའི་བར་གྱི་བརྩེ་བ་དང་པོ་བཟོ་ཡས་ཀྱི་དེ་འོ་མ་དེ་ནས་ཡོང་གི་འདུག་བ། ང་ཚོའི་ནུ་མ་དེ་གི་ཡོང་གི་འདུག་བ་དེ། དེ་ཡིན་དུས་ཙ་ནས་རེད་བ། ང་རང་ཚོའི་སྤྱི་ཚོགས་ནང་ལ་གི་ཡང་ཨ་མས་གི་སྤུ་གུ་གཡུག་བཞག་པའི་གནས་སྐབས་དེ་འདྲས་གི་ཡོད་རེད། དེ་འདྲས། ཡིན་ནའི་མང་ང་དེ་ང་རང་ཚོའི་གི་ད་ཅིག་འཛམ་བུ་གླིང་ནང་ལོགས་ལ་ཡ་ཕར་བརྩིས་པ་ཡིན་ན་ཨ་ནི་ཧ་ཅང་ཉུང་ཉུང་རེད། དངོས་གནས་རང་། དེ་ཡིན་དུས་ཙ་ནས་རེད་བ། ང་རང་ཚོ་ལ་ནུས་པ་གང་ཡོད་པ་དེ་ཨ་ནི་ང་ཚོའི་གི་ཧ་གོ་བའི་ཐོག་ནས། ད་ནུས་པ་ལབ་ཡས་དེ་ལམ་སང་ད་ག་དབང་བསྐུར་བྱས་བྱས་ཁྱེད་རང་ནུས་པ་ལྡན་པ་ཆགས་པ་ཡིན་ད་ཟེར་ཡས་ཡོད་མ་རེད་བ། དེ་ནུས་པ་ལྡན་པ་ཡོང་ཡས་ལ་ཡ་ཨ་ནི་གདེང་ཚོད་སླེབས་དགོས་ཀྱི་ཡོད་རེད། རང་རང་ལ་ཆེ་མཐོང་དེ་སླེབས་དགོས་ཀྱི་ཡོད་རེད། དེ་ག་དུས་ནས་སླེབས་དགོས་ཀྱི་ཡོད་རེད་ཟེར་ན། ཆུང་དུས་གསོ་སྐྱོང་བྱེད་དུས་ནས་བྱས་བྱས་ནས་ཕ་མས་ཀྱིས་ཨ་ནི་སྤུ་གུ་ལ་ཡ་ལྟ་སྟངས་དེ་ལ་ཡ་ཁྱད་པར་མེད་པ་ཅིག་ལྟ་དགོས་ཡས་དེ་གནད་འགག་ཆེན་པོ་ཞེ་དྲག་རེད། མ་བྱེད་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 རྐྱང་རྐྱང་ལབ་བསྡད་པ་ཡིན་ན་སྤུ་གུ་ག་དུས་བྱེད་དགོས་ཀྱི་ཡོད་མེད་རྒྱུན་ནས་ཤེས་ཀྱི་མ་རེད། སྤུ་གུའི་ནང་ལོགས་ལ་རྣམ་དཔྱོད་ག་རེ་ཡོད་མེད་རྒྱུན་ནས་ཤེས་ཀྱི་མ་རེད། རེད་བ། དེ་ཡིན་དུས་ཙ་ནས་ད་ཁྱེད་རང་ཚོ་མང་པོ་ཅིག་གཞོན་གཞོན་རེད། ང་ཚོའི་གི་ཅིག་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ་ད་ང་ཚོ་ན་གཞོན་གྱི་དཔེ་དེ་ད་ཨ་ལོག་ཐེབས་བྱས་བྱས་ནས་ཞེ་པོ་ཅིག་འགྱུར་བ་ཆེན་པོ་འགྲོ་གི་འདུག་བ། དེ་ཡིན་དུས་ཁྱེད་རང་ཚོ་རེད་བ་ཅིག་ད་གཉེན་སྒྲིག་བྱེད་པའི་གཉེན་སྒྲིག་བྱས་ནས་ཨ་ནི་སྤུ་གུ་བཏོན་པའི་སྐབས་དེ་ལ་ཡ་ལས་འགན་ཆེན་པོ་ཞེ་པོ་ཅིག་ཁྱིམ་ཚང་གཅིག་གི་ལས་འགན་མ་རེད། མི་རིགས་གཅིག་གི་ལས་འགན་གྱི་མཉམ་དུ་ཡོད་བསམ་པའི་ཐོག་ནས་ཨ་ནི་འགན་ཁུར་ལེན་དགོས་ཡས། གནའ་སྔ་མོ་ག་རེ་ཡག་ཡོད་རེད་ཟེར་ན་ང་ཚོ་མཉམ་འདུས་ཀྱི་ཁྱིམ་ཚང་རེད། སྤོ་བོ་རྨོ་མོ་ཨ་ནི་ཚང་མ་མནའ་མ་ཨ་ནི་བུ་ཚང་མ་མཉམ་དུ་བསྡད་བྱས་ནས་སྤུ་གུ་སུས་ལྟ་གི་རེད། རྒན་གོག་ལྟ་གི་རེད། བྱམས་སྐྱོང་ཚང་མ་ཨ་ནི་གཞོན་པ་ཚོ་ཕྱི་ལ་ལས་ཀ་བྱེད་འགྲོ་ཡས་ཡོད་རེད། ད་དེང་སང་མཉམ་འདུས་ཀྱི་ཁྱིམ་ཚང་དེ་ཁག་པོ་ཞེ་དྲག་འདུག་བ། ས་ཐག་རིང་པོ་བསྡད་དགོས་དུས་རྒན་གོག་ཕྱོགས་གཅིག་ལ་བསྡད་ལྟ་མཁན་མེད། ཨ་ནི་གཞོན་པ་ཕྱོགས་གཅིག་ལ་བསྡད་སྤུ་གུ་ལྟ་རོགས་མེད། དེ་འདྲས་ཀྱི་ང་ཚོ་དཀའ་ངལ་མང་པོ་ཞེ་པོ་ཞིག་འདུག་བ། ཡིན་པ་ཡིན་ནའི་ཀྱེ་ད་དཀའ་ངལ་དེ་གས་གདོང་ལེན་བྱེད་བྱས་འགྲོ་དགོས་ཀྱི་ཡོད་རེད། དེ་བྱེད་པའི་སྐབས་དེ་ལ་ཡ་ཨ་ནི་ཅིག་སྤུ་གུ་དེ་ལ་ཡ་ངས་ག་དུས་ནས་ཟེར་གྱི་ཡོད། དུག་ལོག་ཁྲ་ཆིལ་དགུ་ཆིལ་དང་མགོ་སྣུམ་རིལ་རིལ་ཅིག་གཡོགས་པ་ཙམ་མ་ཡིན་པའི་གི་སྤུ་གུའི་ནང་ལོགས་ལ་ཡ་བློ་སྟོབས་སྤེལ་ཡས་ལ་ཡ་ཕ་མས་ཀྱི་ག་རེ་ཡིན་ནའི་བྱེད་བཅུག་བྱས་སྤུ་གུ་དེ་གི་ཨ་ནི་སོ་སོའི་གི་བྱེད་འདོད་པའི་གི་ཨ་ནི་རྣམ་པ་དེ་ག་རེ་རེད་དོ་དེ་ལྟ་དགོས་ཀྱི་ཡོད་རེད་དེ། བྱས་ཙང་འདི་ངེས་པར་དུ་ངས་བསམ་བློ་བཏང་དགོས་རེད་བསམ་གྱི་འདུག་གཅིག་ནས་ད་ང་དགེ་རྒན་གཅིག་ལ་དགེ་རྒན་སྐད་ཆ་མ་ཤེས་བཤད་ཡས་ཡོད་མ་རེད། ད་མཐོ་པོ་མཐོ་པོ་དེ་འདྲ་ངས་ཤེས་ཀྱི་མ་རེད། རྒྱལ་སྤྱི་དང་འདྲ། དེ་ཡིན་དུས་ཙ་ནས་དེ་གལ་ཆེན་པོ་རེད། ལྷག་པར་དུ་བུ་མོ་ཚོ་འཛིན་གྲྭ་བརྒྱད་པ་དེ་བ་སླེབས་སོང་ན་གྲོགས་མོ་ནང་ཁུལ་ལ་མ་མཐུན་པ་བྱས་ནས་ཨ་ནི་ཌི་པི་རེ་ཤན་ལ་འགྲོ་མཁན་དཔེ་མང་པོ་ཡོད་རེད། བུ་མོ་བུ་མོ་ཨ་ནི་ནམ་རྒྱུན་རྒྱུ་མ་སྦྱར་ནས་ཤི་གྲོགས་མོ་འཆམ་པོ་ཞེ་པོ་ཅིག་བྱས། དེ་ནས་ཅིག་ག་རེ་མ་འགྲིག་པ་ཡིན་ན་ཅིག་བྱས་ནས་ཨ་ནི་ཕར་ཁ་བྲལ་ཚུར་ཁ་བྲལ་དུས་ཙ་ནས་ཨ་ནི་ཁྱིམ་ཚང་བརྗེ་པོ་བརྒྱབ་དང་འཛིན་གྲྭ་བརྗེ་པོ་བརྒྱབ་དང་ཨ་ནི་གཉིད་མ་ཁུག་ཡས་དང་བུ་མོ་ལ་སྐྱོན་དེ་ཞེ་པོ་ཅིག་ཡོད་རེད། དེ་བུ་ལ་ཉུང་ཉུང་ཡོང་གི་འདུག་དེ། དེ་སྐབས་དེ་ལ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་རེད། འཛིན་གྲྭ་བརྒྱད་པ་ཡར་ལྟབ་ལ་ཡ་གྲོགས་མོས་ཀྱི་ཨ་ནི་ད་འཛིན་པའི་གི་དུས་ཚོད་དེ་རེད། དུས་གཅིག་ལ་ཡ་དགེ་རྒན་གྱིས་འཛིན་པའི་དུས་དགེ་རྒན་ལྷ་ནང་བཞིན་མཐོང་གི་རེད། ད་དགེ་རྒན་གྱིས་བཅོས་བྱེད་ཡས་ནོར་ཡོད་ནའི་ཀྱེ་འདི་ངའི་དགེ་རྒན་གྱི་རེད་ཟེར་ནས་རྒྱུན་ནས་ནོར་བཅོས་བྱེད་ཀྱི་མ་རེད་སྤུ་གུས། དེ་ནས་དགེ་རྒན་དང་འབྲེལ་ཐག་ཆད་ནས་ཨ་ནི་ད་ག་སོ་རེད། གྲོགས་མོས་ཀྱིས་འཛིན་པའི་གི་དུས་ཚོད་དེ་ལ་ཡ་ཨ་ནི། འཆམ་པོ་བྱེད་ན་རན་ཚོད་བྱེད་དགོས་རེད་དེ། དེ་འདྲས་ང་མང་པོ་མཐོང་མྱོང་། སློབ་སྦྱོང་ཡག་པོ་དེ་འདྲས་རེད་བ། མཐོང་གིན་མཐོང་གིན་ལ་དཔེ་དེ་མ་གི་ཅིག་ཡིག་རྒྱུགས་མ་འགྲུབ་པའི་གནས་སྐབས་ལ་སླེབས་ཡས་དེ་གས་དེ་དེ་སྐབས་དེ་ཆགས་ཀྱི་འདུག་དེ་འདྲས་ཀྱི་གནས་སྐབས་ལ་ཡང་ངེས་པར་དུ་ཕ་མས་ཀྱིས་ཧ་གོ་དགོས་རེད། དེ་ཚོ་ཧ་གོ་ཡས་ལ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན་རེད་བ། ཉིན་དེབ་དེ་བྲིས་དགོས་ཀྱི་ཡོད་རེད། ང་ཚོ་TCV་ལ་ཡིན་ན་ཇར་ནལ་ལབ་ནས་སོ་སོ་སོ་ཉི་མ་ཉི་མ་ལ་ཡ། དག་ཆ་བྲིས་ཀྱི་ཡོད་ནའི་རེད་མེད་ནའི་རེད་ག་དགོས་ཀྱི་ཡོད་མ་རེད། ཉིན་དེབ་དེ་བྲིས་ཨ། དེ་ནང་ལ་ཁྱེད་རང་སེམས་སྐྱིད་པོ་ཡོད་དུས་བྲིས། དེ་ནང་ལ་སྡུག་བསྔལ་ཡོད་དུས་བྲིས། ཁྱེད་རང་མི་གཅིག་ལ་མུག་ཤི་དྲང་སྙིང་འགྲོ་ནའི་དེ་ནང་ལ་ཁྱེད་རང་བྲིས། དེ་ནང་ལ་རེད་བ། ཁྱེད་རང་མི་གཅིག་གིས་ཐུབ་ཚོད་བཏང་ནས་མི་དེ་ལ་བོགས་སེང་ཞུ་མ་ཐུབ་ན་ཁྱེད་རང་དེ་ནང་ལ་བྲིས་ན་འགྲིག་གི་རེད་ད། མཚམས་མཚམས་ཁྱེད་རང་རི་མོ་བྲིས་ནའི་འགྲིག་གི་རེད་ལབ་རེད་བ། སྤུ་གུ་དེ་བྲིས་རེད་བ། མཚམས་མཚམས་ལ་ལྟ་དགོས་རེད། སྤུ་གུའི་གི་གདོང་པ་དེ་ལ་ལྟ་དགོས་རེད། སྤུ་གུ་སྐྱིད་པོ་ཡོད་པའི་གདོང་པ་དེ་ཧ་གོ་གི་རེད། སྤུ་གུ་སྡུག་བསྔལ་ཡོད་པའི་གདོང་པ་དེ་ཧ་གོ་གི་རེད། དེའི་སྐབས་ལ་ཇར་ནལ་ཞིག་ལྟ་དང་དེ་ནས་ཧ་གོ་གི་རེད་སྤུ་གུ། བྱུང་བ་ཡིན་ན་རེད་བ། བུ་མོ་དེ་ཨ་མའི་འཁྲིས་ལ་ཡ་སྡུག་བསྔལ་ག་རེ་ཡིན་ནའི་བཤད་ཐུབ་མཁན་ཞིག་དགོས་ཀྱི་ཡོད་རེད། དེ་བཤད་པ་བྱེད་པ་ལ་ཡ་ཨ་མས་ཀྱི་ག་དུས་ཡིན་ནའི་ཀྱི་ཉན་ཐུབ་པ་ཅིག་དགོས་རེད། ཆོ་ག་རེ་བྱབ་ཆུང་དེ་ཁ་ཆད་བྱེད་པ་ལམ་སང་ད་ག་ཇ་ཇི་མེན་སྤྲད་རྒྱུ་ཡོད་མ་རེད་དེ་འདྲས་ལ། ང་ཚོ་ཆུང་ཆུང་སྐབས་ཀྱི་དེ་བརྗེད་འགྲོ་གི་ཡོད་རེད། ཆེན་པོ་ཆགས་དུས། དེ་ཡིན་དུས་ཙ་ནས་སྤུ་གུ་ལ་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཆགས་དུས་ཙ་ནས་བྱབ་ཆུང་ག་རེ་བྱས་ནས་ཨ་ལས་ཨིན་དེ་བྱེད་པས། ཡག་པོ་བྱས་ན་ཡག་པོ་བྱས་ནས་དེ་ཨིན་དེ་བྱས་ན་སྙིང་རྗེ་པོ་བྱུང་འདུག་ཨ་འདྲ་པོ་ཅིག་བསམ་འཆར་དེ་བཏང་དུས་ཙ་ནས་ཕར་ཕྱོགས་ལ་མ་གནོད་པ་བྱས་ནས། གལ་ཆེན་པོ་ཞེ་པོ་ཅིག་རེད། དེ་བྱས་པ་ཡིན་ན་ཨ་ནི། བྱབ་ཆུང་ནོར་འཁྲུལ་ག་རེ་བྱས་པ་ཡིན་ནའི་ཕ་མ་ལ་བཤད་ས་ཡོད་དུས་ཙ་ནས་ཨ་ནི་སྤུ་གུ་དེ་གི་གདེང་ཚོད་ཆེ་རུ་འགྲོ་གི་རེད་དེ། ང་ག་རེ་ཡིན་ནའི་ཅིག་སྡུག་ཅག་བྱས་པ་ཡིན་ནའི་བཤད་ས་ཅིག་ཡོད། ང་ལ་རོགས་པ་བྱེད་མཁན་ཅིག་ཡོད་བསམ་པའི་གི། ད་ག་དུས་ཡིན་ནའི་གི་ཁ་ཤས་བྱས་པ་བྱབ་ཆུང་སྡུག་ཅག་ད་དེ་ཡག་པོ་གྱོན་ནས་མིས་ག་རེ་ཟེར་གི་རེད་ཟེར་ཡས་ཅིག་འདུག་ཨ། དེ་ཡིན་དུས་ཙ་ནས་སོ་སོའི་གི་སྤུ་གུ་གི་ཚད་བྱས་བྱས་རེད་བ། སྤུ་གུ་དེ་རིང་ཡིག་ཚད་ལ་4་ལས་ལེན་མི་འདུག་ན་མཇུག་མ་5་ལེན་ཡས་ལ་མེད་ཤེས་ཨང་དང་པོ་ལེན་ཡས་ལ་ཡ་བལྟས་ད་ཕ་གིའི་སྤུ་གུ་དེ་འདྲ་བྱེད་འདུག་བ་ལབ་ན་སྡུག་བསྔལ་ཉོ་གི་ཡོད་རེད། དེ་མ་སྙོབ་ས་གཅིག་ལ་ཡ་དམིགས་ཚད་ཟིན་གི་ཡོད་རེད། དེ་ཡིན་དུས་སྤུ་གུ་རང་ཉིད་ཀྱི་ནུས་པ་ལ་དཔེ་བའི་གི་དམིགས་ཚད་ཟིན་ནས་ཨ་ནི་སྤུ་གུ་དེ་ལ་ཡ་ཅིག་སེམས་ཤུགས་སྤར་ཡས་དེ་སྤར་དགོས་ཀྱི་ཡོད་རེད། དེ་འདྲས་སྤར་བ་ཡིན་ན་ཨ་ནི། གདེང་ཚོད་ལྡན་པའི་ཐོག་ནས་མ་འགྲིག་པ་ཡིན་ནའི་བཤད་ཐུབ་མཁན་ཅིག་ཆགས་ཀྱི་རེད། དེ་མིན་པ་ཡིན་ན་མ་འགྲིག་པ་མཐོང་ནའི་ཀྱི་མཐོང་གི་ཡོད་རེད། སེམས་ནང་ལ་ཡ་དེ་དེ་འདྲས་རེད་བ་དེ་འདྲས་རེད་བ་ཁ་ནས་བརྒྱུད་ནས་བཤད་ཐུབ་ཀྱི་མ་རེད། བློ་ཁོག་བརྒྱུད་ནས་རྙེད་ཀྱི་མ་རེད། དཔེར་ན་སྤུ་གུ་ཆུང་ཆུང་སྒང་ལ་ཡ་སྤོ་སྤོ་རྨོ་རྨོ་གི་ཨོ་ཨ་ཙི་པཱ་ལགས་ཡོད་རེད་ད། དེ་ནས་ཕར་ཕྱིན་ན་སྤོ་སྤོ་རྨོ་རྨོ་འགྲོ་ཐུབ་ཀྱི་མ་རེད་བ། སྙིང་རྗེ། གོམ་པ་རྒྱབ་ཐུབ་ཀྱི་མ་རེད་བ། ཨ་ནི་སྤུ་གུ་དེ་ཐག་རིང་པོ་མ་འགྲོ་ཡ་ལ་ཨ་ཙི་པཱ་ལགས་ཡོད་རེད་ད་ལ་ཞེད་སྣང་བསྐུལ་ན་སྤུ་གུ་དེ་གཅིག་པོ་བརྒྱུད་ནས་འགྲོ་ནུས་ཀྱི་མ་རེད། གང་བྱས། གསང་སྤྱོད་ལ་ཕྱིན་ནས་ཀྱི་ཕྱི་ལོགས་དེ་ལ་སྒུག་བསྡད་དགོས་རེད་མི་གཅིག་ཞེད་ནས། ལམ་སང་ཧ་གོ་གི་རེད་དེ། དེ་ག་ཆུང་ཆུང་སྒང་ལ་ཞེད་སྣང་གི་དེ་བསྐུལ་ཡོད་པ་ཆོས་ཡོད་རེད་བ། དེ་ཡིན་དུས་དེ་བརྒྱུད་ནས་ནག་ཁུང་ལ་ཡིན་ནའི་འགྲོ་བཅུག་དགོས་རེད། ཞེད་སྣང་མ་བསྐུལ་བ་བྱས་བྱས། ཡིན་ནའི་དེ་ལ་ཡ་གཟབ་གཟབ་བྱེད་དགོས་ཀྱི་ཡོད་པ་དེ་ཁོ་རང་ཁོ་རང་ངོ་འཕྲོད་དགོས་ཀྱི་ཡོད་རེད། མེ་ནང་ལ་མཛུབ་གུ་བརྒྱུད་ན་ཚིག་ནས་ཨ་ནི་ཞེད་སྣང་ཡོད་པ་དེ་ཧ་གོ་བ་ནང་བཞིན་འདུག་སེ་འཕྲོད་པ་ཡིན་ན་ཨ་ནི་སོ་སོ་སོ་གདོང་ལེན་བྱེད་སྟངས་དེ་ཤེས་ཀྱི་རེད་ཟེར་གྱི་འདུག་བ། དེ་ཡིན་དུས་ཙ་ནས་ངས་ག་རེ་ཡིན་ནའི་ཟེར་གྱི་ཡོད། ད་མི་ཆེན་པོ་ཅིག་ཆགས་ནས་ལམ་སང་ད་ག་གཟུངས་གཞུག་ཕུལ་ནས་ཁྱེད་རང་ནུས་པ་ལྡན་པ་བྱེད་དགོས་རེད་ད། ཁྱེད་རང་བློ་ཁོག་ཆེན་པོ་བྱེད་དགོས་རེད་ད། ཁྱེད་རང་ལ་ནུས་པ་འདི་ཡོད་རེད་ལབ་པ་ཡིན་ན་རེད་བ། ང་ཚོ་ཚང་མ་ལོ་སངས་རྒྱས་ཆགས་ཡས་ཀྱི་ནུས་པ་ཡོད་ཟེར་གྱི་ཡོད་རེད་བ། དེ་ས་བོན་དེ་ང་ཚོ་ལ་ཡོད་དུས་ཙ་ནས་ང་ཚོ་གང་ཡང་བྱེད་ཐུབ་ཡས་ཀྱི་ནུས་པ་ཡོད་པ་དེ་གཞི་བཞག་དགོས་རེད། ད་དེ་ནུས་པ་དེ་མངོན་པར་གསལ་བ་བྱེད་པ་ལ་ཡ་ཨ་ནི་ཅིག་པུ་ཤ་འདྲ་བོ་ཞིག་དགོས་ཀྱི་འདུག་བ། དེ་ལ་ཡ་དཔེར་ན་མཆོད་མེ་ཅིག་ཆ་བཞག་པ་ཡིན་ན་རེད་བ། མཆོད་མེ་དེ་ལ་ཡ་ཨ་ནི་མུན་པ་སེལ་ཡས་ཀྱི་ནུས་པ་དེ་ཡོད་རེད་བ། ཡིན་ནའི་དེ་ལ་ཡ་ཙག་སྒྲ་ཅིག་གིས་མེ་ཅིག་སྤར་ན་མི་ཤེས་མུན་པ་སེལ་གྱི་མི་འདུག་བ། དེ། གཅིག་པ་གཅིག་རྐྱང་རེད། ང་རང་ཚོ་ཚང་མ་ལོག་ལ་ཡ་རེད་བ། ངས་ག་རེ་ཤེས་ཀྱི་མི་འདུག་ནས་ཤེས་ཡས་དེ་ཤེས་པ་བྱེད་ཡས་ལ་ནུས་པ་དེ་ང་རང་ཚོ་ཚང་མ་ལ་ཡོད་རེད། དེ་ནུས་པ་དེ་སོ་སོ་སོ་གི་ཡ་སྐྱེད་སྲིང་བྱས་བྱས་བྱས་ནས་དཔེར་ན། མི་གཅིག་གིས་ཁྱེད་རང་ནུས་པ་ཡོད་རེད་ལབ་པ་ཡིན་ན་ཨ་ང་ནུས་པ་ག་འདྲ་ཡོད་ནའང་ཟེར་བསྡད་ཀྱི་རེད་བ། མཆོང་དགོས་རེད། གཅིག་རི་སི་ཀི་གཅིག་ལེན་དགོས་ཀྱི་ཡོད་རེད་དེ་ལ་ཡ། དེ་མ་ལེན་པ་ཡིན་ན་ཁྱོན་ནས་ཧ་གོ་གི་མ་རེད། ཆུ་ནང་ལ་སྤུ་གུ་ཅིག་གཡུག་དང་སྐྲག་གི་རེད་བ། ཞེད་ནས་ཤི་ཡོང་བསམ་བྱས་གཅིག་པ་གཅིག་རྐྱང་རེད་ཟེར་གོ་རེད་ད། དེ་ཡིན་དུས་ཙ་ནས་སྤུ་གུ་ཆུང་ཆུང་སྐབས་ལ་ཡ་དགེ་རྒན་ཡིན་པའི་ཆ་ནས་གཅིག་ག་རེ་ཟེར་གི་རེད་ཟེར་ན། སྤུ་གུ་གི་གཤིས་ཀ་དེའི་ནང་ལོགས་ལ་ཡ་ཧ་གོ་ཡས་ཀྱི་འདོད་པ་ཅིག་ཡོད་རེད་བ། ཀུ་རི་ཡོ་སི་ཊི། ག་རེ་རེད་ག་རེ་རེད་ག་རེ་རེད་ལབ་ཡས་དེ་ཁྱོན་ནས་མེད་པ་བཟོ་རྒྱུ་ཡོད་མ་རེད་ལབ་རེད། ད་སྤུ་གུ་དེ་སྐད་ཆ་མང་དེ་ག་དུས་ཡིན་ནའི་ལབ་རྒྱུ་ཡོད་མ་རེད། ཅིག་ཧང་སང་མདོག་ཁ་པོ་ཅིག་ད་ནི་ཁོས་ཀྱི་དེ་བསྡད་ཀྱི་རེད་རང་བཞིན་གྱིས། འདི་མར་མནན་པ་ཡིན་ན་ཨ་ནི་སྤུ་གུ་དེ་ག་སོ་རེད། ད་མི་ག་རེ་ལབ་པ་དེ་ཉན། ཨ་ནི་ཁྱོན་ནས་བསམ་བློ་མ་བཏང་མཁན་ཅིག་ཆགས་ཡས་ཀྱི་ཉེན་ཁ་འདུག་བ། དེ་ཡིན་དུས་ཙ་ནས་མགོ་ལོག་མ་ཚུད་ན་འཚུབ་ན་དགའ་ལབ་ཡས་ཅིག་ཡོད་རེད། ང་ཚོའི་དགེ་རྒན་ཚོའི་ནང་ལ་ཡ། སྤུ་གུ་ཚོགས་ནང་བཞིན་བཞག་ཨ་ནི་ཤེས་པ་ཡི་ཧ་མ་གོ། ཧ་མ་ཤེས་པ་ཡི་ཧ་མ་གོ། དཀའ་ངལ་ཡོད་པ་ཡི་བཤད་མ་ཤེས་ན་དེ་ལས་ད་རེད་བ། འཚུབ་སྟེར་བྱས་ན་ག་རེ་ཡིན་ནའི་བྱེད་ཐུབ་མཁན་བྱས་ན་སྐྱིད་པ་ཡོང་གི་འདུག་བ། དགེ་རྒན་གཅིག་མིག་ལྟ་སྟངས་རེད་ད། དེ་ཡིན་དུས་མགོ་ལོག་མ་ཚུད་ན་འཚུབ་ན་དགའ་ཟེར་ལབ་པ་རེད། ག་རེ་ཡིན་ནའི་མཐོང་གི་རེད་དེ། ད་དེ་གསོ་སྐྱོང་བྱེད་སྟངས་དེ་རེད། ད་དཔེར་ན་རྒྱ་གར་ལ་ཆ་བཞག་པ་ཡིན་ན་རེད་བ། ཁ་སང་རང་རི་པོར་ཊི་གཅིག་ནང་ལ་སྐར་མ་18་18་ནང་ལ་ཡ་བུད་མེད་རེ་རེ་ལ་བཙན་གཡེམ་དང་རྩུབ་སྤྱོད་དེ་ཡོང་གི་ཡོད་རེད་ཟེར་རི་པོར་ཊི་བཏོན་འདུག་ག་དེ་ཡིན་དུས་ང་ཚོ་རྒྱ་གར་ནང་ལ་གནས་ཡོད་རེད། ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་རེད། བཤད་སྲོལ་ཡོད་རེད། བུད་མེད་ཟེར་མཁན་དེ་དཀོན་མཆོག་གི་ཨ་ནི་བཀོད་པ་ཡག་ཤོས་ཀྱི་ནང་ལ་རེད་དེ། ཡིན་ནའི་དེ་གཟུགས་པོ་དེ་གི་ཨ་ནི་སྡུག་བསྔལ་མང་ཤོས་མྱངས་མཁན་ཡང་བུད་མེད་རེད་ཟེར་ཡས་ཅིག་ཡོད་རེད། We are the best creation of God, but we are the worst sufferer because of our body ལབ་ནས། ཨེ་འདྲ་བཤད་སྲོལ་ཞིག་འདུག་བ། བདེན་པ་དཔེ་རེད་འདུག་བ་དེ། ག་རེ་ཟེར་ན་རེད་བ། སྤྱི་ཚོགས་ཁོ་རའི་ནང་ལོགས་ལ་ཡ་སྐྱེས་པ་དེ་ཨ་ནི་དབང་འཛིན་པ་བྱས་བྱས་ཏེ་སྐྱེས་པས་བུད་མེད་ལ་ལྟ་སྟངས་ཀྱི་ཐོག་ནས་བུད་མེད་ཟེར་དུས་ཙ་ནས་འཁྲིག་སྤྱོད་བྱེད་ས་འདྲ་བོ་ཅིག་བུད་མེད་ཟེར་དུས་ཙ་ནས་ཐབ་ཚང་ནང་ལ་ག་རེ་ཡིན་ནའི་དགོས་པ་དེ་ཅིག་བཟོ་ཆོག་ཆོག་དགོས་མཁན་བཟོ་འདྲ་ཅིག་བུད་མེད་ཟེར་དུས་ཙ་ནས་རེད་བ། ཨ་ནི་ཅིག་དེ་བ་ལ་ཡ་ཨ་ནི་གུ་རི་ཡ་རུ་ཅིག་རྩེད་མོ་རྩེ་སའི་བཟོ་འདྲ་ཅིག་དེ་སྤྱི་ཚོགས་ཁོ་རང་གི་ཨ་ནི་གོམས་གཤིས་ཀྱི་ཐོག་ནས་བུད་མེད་ལ་ལྟ་སྟངས་ཅིག་ཡོད་རེད་བ། དེ་འདྲ་ཅིག་ཆགས་བསྡད་ཡོད་རེད་ད། དཔེར་ན་གློག་བརྙན་དེ་གའི་ནང་ལ་ལྟ་དང་། བུད་མེད་དེ་གའི་ཚང་མ་ལོ་ཅིག་ག་རེ་སྟོན་གྱི་འདུག་ད་དེ་ངས་ཞུ་དགོས་མ་རེད་བ། དེ་གའི་དེ་བུད་མེད་ཨ་ནི་སྟོན་སྟངས་དེ་གི་ཆ་ནས་སྤྱི་ཚོགས་ཀྱི་སེམས་ཁམས་ནང་ལོགས་ལ་ཁྱད་པར་ཕྱེ་ནས་ཨ་ནི་བུད་མེད་ཟེར་མཁན་དེ་བལྟས་པ་དང་ལམ་སང་ད་ག་བུ་མོ་ཅིག་དུག་ལོག་ཀྲབ་ཀྲབ་རེ་ཅིག་རྐུབ་རུ་ཞིག་གཡུག་ནས་འགྲོ་གི་ཡོད་ན་ག་བ་ག་ས་ལ་མིག་འགྲོ་གི་མ་རེད། རྐུབ་ད་ག་རང་ལ་མིག་འདུག་སེ་འགྲོ་གི་རེད། དེ་ག་རེ་ཟེར་དུས་ཙ་ནས་རོ། སེམས་ཁམས་དེ་ལ་དེ་འདྲའི་ཅིག་བུད་མེད་ཟེར་དུས་ཙ་ནས་ཨ་ནི་ཅིག་ག་སོ་རེད། འཁྲིག་སྤྱོད་ཀྱི་ཐོག་ནས་བེད་སྤྱོད་བཏང་ས་ཡིན་པའི་གི་གནས་བབ་ཅིག་བཀོད་བཞག་པ་དེ། སོ་སོའི་ཨ་མ་བརྗེད་འགྲོ་གི་ཡོད་རེད། སོ་སོའི་སྤུན་ཀྱག་བུ་མོ་བརྗེད་འགྲོ་གི་ཡོད་རེད། དེ་ཡིན་དུས་ཙ་ནས་རེད་བ། དེ་གས་དེ་འགྱུར་བ་འགྲོ་ཡས་ལ་ཡ་སྤྱི་ཚོགས་ཁོ་རང་འགྱུར་བ་འགྲོ་དགོས་ཀྱི་ཡོད་རེད་ང་ཚོ། སྤྱི་ཚོགས་འགྱུར་བ་འགྲོ་བ་ལ་ཡ་ཨ་ནི་སྐྱེས་པ་དང་ཨ་ནི་ང་རང་ཚོས་ད་སྐྱེ་དམན་མཉམ་དུ་ལ་ཡ་ཐུན་མོང་གི་ང་ཚོ་འགན་འཁུར་བྱེད་དགོས་ཀྱི་ཡོད་རེད་དེ། རེད་བ། དེ་ཡིན་དུས་ཙ་ནས་ད་བུད་མེད་ནུས་སྟོབས་གོང་འཕེལ་ཟེར་ལབ་པ་རེད། བུད་མེད་ནུས་སྟོབས་གོང་འཕེལ་གྱི་ནང་ལོགས་ལ་ཡ་ད་མ་འཛུགས་དེ་ཤེས་ཡོན་གྱི་ཐོག་ནས་གོང་འོག་གསུངས་སོང་ཨ། ཤེས་ཡོན་གྱི་ཐོག་ནས་སོ་སོས་འཇོན་པ་ཡིན་ན་དངོས་གནས་ཡར་ཐོན་རྒྱལ་ཁབ་ཀྱི་དེ་འདྲ་ཕོ་དང་མོ་གི་གླ་ཆ་ལ་ཡ་ཁྱད་པར་ཡོད་ནས་འཛིང་བསྡད་པའི་དུས་ཚོད་དེ་ལ་ང་ཚོ་དེ་ལ་ཡ་གཞུང་ཞབས་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ་ཆེན་པོ་གང་ཡོད་མ་རེད་དེ། གང་ཡོད་པའི་ཉུང་ཉུང་བྱིན་རླབས་དེ་རེད་བ། ང་ཚོ་ཕོ་མོ་འདྲ་མཉམ་གྱི་ཐོག་ནས་རྩོད་པ་རྩོད་དགོས་ཀྱི་ཡོད་མ་རེད། བུད་མེད་ལ་ཉུང་ང་ཡོད་མ་རེད། སྐྱེས་པ་ལ་མཐོ་བ་ཡོད་མ་རེད། ལས་ཀ་གཅིག་བྱས་པ་ལ་ཡ་ང་ཚོ་གླ་ཕོགས་གཅིག་པ་འདུག་སེ་ཡོད་བསྡད་པ་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་ཉག་གཅིག་རེད་ང་ཚོ། རེད་བ། ང་ཚོ་ལ་གང་ཡོད་པ་དེ་ལ་ང་ཚོ་དགའ་བ་སྒོམ། ག་རེ་མེད་པ་དེ་ལ་ཡ་ཨ་ནི་ག་རེ་བྱེད་ཡས་དོ། དེ་ལ་ཡ་ང་ཚོ་བསམ་བློ་བཏང་དགོས་ཡས། ད་དེ་འདྲ་བཙན་གཡེམ་གྱི་ཐོག་ལ་ཡ་ང་ཚོ་ད་བུད་མེད་དེ་ཨོབ་ཇེག་ཊི་ཕའི་བྱེད་དུས་ཙ་ནས་ཨ་ནི་བུད་མེད་ལ་ཡ་ཨ་ནི་འཁྲིག་སྤྱོད་བྱས་བྱས་ནས་ཨ་ནི་འཕྲོ་བརླག་བཏང་ཡས་ཀྱི་ཉེན་ཁ་ཞེ་པོ་ཅིག་ཡོད་བསྡད་པ་ཅིག་རེད་བ། བུད་མེད་དེ་ལུས་ཀྱི་ཐོག་ནས་ཨ་ནི་སྡུག་བསྔལ་མང་ཤོས་མྱང་གི་ཡོད་རེད་ཟེར་དུས་ཙ་ནས་བུ་མོ་དེ་ཡར་འཚར་ལོངས་བྱེད་ཡོང་དུས་ཙ་ནས་ཨ་ལས་ཟླ་མཚན་སླེབས་དུས་རང་རང་ཨ་ནི་དེ་བ་ང་ཚོ་སློབ་གྲྭ་འགྲིམ་གྱི་འདུག་ང་ཁ་ཤས་ཀྱིས་དྲི་མ་ཁ་གི་འདུག་ཏོག་ཏོག་སྣ་ཁུག་བཀག་བྱས་བྱས་བྱེད་ཀྱི་རེད། བུ་དེ་ཚོས་ཀྱི་ཁྱད་གསོད་བྱས་བྱས། ད་ག་རང་ནས་སྤུ་གུ་ཆགས་ཀྱི་ཡོད་རེད་བ། རེད་བ། ཕོ་མོ་གཉིས་ཀྱི་ཨ་ནི་ཅིག་ཁུ་ཁྲག་འདྲེས་པ་ལ་བརྟེན་ནས་ཨ་ནི་སྤུ་གུ་མི་ཡོང་གི་ཡོད་རེད་མ་གཞི་དེ་གཉིས་མ་འདྲེས་པ་སྤུ་གུ་ཡོང་ཡས་ཡོད་མ་རེད་བ། དེ་ཡིན་དུས་ཙ་ནས་དམར་པོ་འཛག་གི་ཡོད་ནའི་རེད། དཀར་པོ་འཛག་གི་ཡོད་ནའི་རེད། འཛག་པ་གཅིག་པ་རེད། དྲི་མ་ཅིག་ཏན་ཏན་ཡོད་འགྲོ། དེ་ཚོ་ང་ཚོ་ཧ་གོ་དགོས་རེད། དེ་ཡས་ཆུང་ཆུང་སྐབས་ནས་རང་། བུ་མོ་ཅིག་གསོ་སྐྱོང་བྱེད་ཡོང་དུས་ཙ་ནས་དེ་ཟླ་མཚན་འདོན་ཡས་དེ་ཞེད་སྣང་ཚ་པོ་གང་ཡང་མ་རེད་ད་ཟེར། དེ་དཔེ་ཡག་པོ་རེད་ད་ཟེར། དེ་ནས་ཨ་ནི་མི་ཡོང་གི་ཡོད་རེད་ད། སྤུ་གུ་ལ་ཡ་བསླབ་བྱ་རྒྱབ་སྟངས་ཅིག་ཡོད་རེད་བ། ང་ཚོས་ད་སེག་སི་ཨེ་ཇུ་ཀེ་ཤན་བསླབ་དགོས་ཀྱི་འདུག་སོ་སོའི་བུ་དང་བུ་མོ་གི་ཨ་ནི་ལོ་ཚད་ལོངས་ཡོང་དུས་གཟུགས་པོའི་གི་ནང་ལོགས་ལ་འགྱུར་བ་འགྲོ་ཡས་དེ་གས་དེ་འགྲོ་བཞིན་པའི་སྐབས་ལ་ཡ་ཕ་མས་ཀྱི་དེ་གས་སློབ་གསོ་དེ་བསླབ་དགོས་ཀྱི་ཡོད་རེད་དེ་ཚོ། དེ་ཚོ་ལ་ཡ་ཨ་ནི་ཅིག་ངོ་ཚ་ཐོག་ཁ་པོ་འདྲ་པོ་བྱས་ཅིག་བཤད་པ་དེ་ལམ་སང་ཚང་མ་ང་ཚོ་སློབ་གྲྭའི་ནང་ལ་ཅིག་གུས་བཀུར་ཞུ་བྱེད་ཡོང་ང་ང་ཚོ། དྲན་གྱི་འདུག་ང་འདི་དྲན་གྱི་འདུག་སློབ་གྲྭའི་ནང་ལ་ཡ་ཨ་ནི་འདི་སེག་སི་ཨེ་ཇུ་ཀེ་ཤན་འདྲ་བོ་ཅིག་སླེབས་སོང་ན་ཚང་མ་གུག་གུག་རོ་ཅིག་བྱས་ཞེ་པོ་ཅིག་ངོ་ཚ་མདོག་ཁ་པོ་རོ་ཅིག་ང་ཚོ་བྱེད་ཡས་ཅིག་ཡོད་རེད། ངོ་ཚ་ཡས་གང་ཡང་ཡོད་མ་རེད་དེ་ལ། ད་ང་ཚོ་ད་ག་ཚོད་དུས་རབས་21པའི་ནང་ལ་བསྡད་ཡོང་དུས་ཙ་ནས་ང་ཚོས་སོ་སོའི་གཟུགས་པོ་དེ་མགོ་ཚོས་ཡས་ལ་ཡ་ང་ཚོའི་གི་ག་སོག་རེད། སྤོབས་པ་བྱས་ནས་མགོ་ཚོས་དགོས་ཀྱི་རེད་མ་གཞི་ངོ་ཚ་དགོས་ཡས་དེ་འདྲ་ཞབས་འདྲེན་དགོས་ཡས་དེ་འདྲ་ཁྱོན་ནས་ཡོད་མ་རེད་ད་དེ། དེ་ཡིན་དུས་ཙ་ནས་སྤུ་གུ་ལ་ཡ་ཅིག་མགོ་ལོག་མ་བརྫིས་སྒོ་ནས་རང་ཨ་ནི་ཅིག་གཟུགས་པོའི་གི་གནད་འགག་དེ་གས་བཤད་དགོས་ཡས། མི་དང་མི་འབྲེལ་བ་བྱེད་ཡོང་དུས་ཙ་ནས་ཨ་ནི་ལུགས་མཐུན་མ་ཡིན་པའི་འབྲེལ་བ་ག་འདྲ་ག་འདྲ་ཡོད་མེད། གནད་འགག་ག་བ་ག་བ་ཡོད་མེད་དེ་གས་བསླབ་དགོས་རེད་ཟེར་བྱས་ནུབ་ཕྱོགས་པས་བཤད་ཀྱི་འདུག་བ། དེ་གས་དངོས་གནས་གནད་འགག་རེད། ང་ཚོས་ཞེ་པོ་ཅིག་ངོ་ཚ་རེ་བྱེད་དེ་ཡས་དེ་ང་ཚོས་ང་རང་ཚོས་ངན་རྒྱབ་ལྗོངས་འདྲ་ཞིག་མཐོང་བསྡད་ཀྱི་ཡོད་རེད། དེ་གས་དེ་ངེས་པར་དུ་ང་ཚོས་བསླབ་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་ག་ཚོད་ཅིག་འབད་བྱས་བྱས་དེ་ཤེས་ཡས་འདོད་པ་ཆེ་ཡོད་རེད་སྤུ་གུ་ཟེར་མཁན་དེ། ག་རེ་མ་བྱེད་ལབ་པ་དེ་སྤུ་གུ་དེ་ཚོས་ཀྱིས་ང་ཚོ་མེད་པའི་སྐབས་དེ་མགོ་ལོག་ཅིག་བྱེད་ཀྱི་རེད་དེ། དངོས་གནས་རང་ཅིག་ལབ་བཞག་ན་ཨ་ནི་ཧ་གོ་གི་ཡོད་རེད་དེ། དེ་ཡིན་དུས་ཙ་ནས་དེ་གནད་འགག་ཅིག་མེད་འགྲོ་བསམ་གྱི་འདུག་ད་གཉིས་པ་དེ་ལ་ཡང་ང་ཚོ་ད་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་རེད་བ། བུད་མེད་ལ་ཡང་བཙན་གཡེམ་དང་རྩུབ་སྤྱོད་ཀྱི་ཐོག་ལ་ཡང་རྩ་བའི་གི་ཨ་ནི་རྒྱལ་ཁབ་ཀྱི་ཁྲིམས་ཅིག་ཡོད་རེད། པོ་སྐོ་དང་དེ་གའི་གི་ཁྲིམས་ཅིག་ཡོད་རེད་དེ། ང་རང་ཚོའི་གི་ཨ་ནི་ཅིག་བཟོད་བསྲན་མེད་པའི་གི་ཨ་ནི་ང་ཚོའི་གི་ད་སྲིད་ཇུས་ཅིག་གཏན་འབེབས་བྱས་ཡོད་རེད། ད་སྲིད་ཇུས་གཏན་འབེབས་དེ་ཚོའི་ཐོག་ལ་ཡང་ཏན་ཏན་སྐུ་ངོ་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་དེ་གས་ལ་ཡང་གསལ་ཁ་དགོས་ཡས་དེ་ད་དུས་ཀྱི་དགོས་མཁོ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ད་དེ་བ་ལ་ཡ་ཅིག་བཙན་གཡེམ་བྱུང་རེད་བ། བཙན་གཡེམ་བྱུང་བྱས་བྱས་ནས་ཨ་ནི་སྐུ་འདྲ་བོ་ཅིག་ཕུལ། ཨ་ནི་མཇལ་དར་འདྲ་བོ་ཅིག་སྐུ་པར་གཡོག་བྱས་ནས་སྐུ་པར་ལ་ཡ་ཨ་ནི་ཕུལ་བྱས་ནས་ཨ་ནི་བཙན་གཡེམ་ཐབས་ཤེས་བྱེད་ཀྱི་ཡོད་རེད་ཟེར་མཁན་དེ་འདྲ་གོ་ཡས་འདུག་བ། ངས་གས་དེའི་དེ་བ་ཅིག་སྤྲང་ལང་དེ་བ་ཅིག་གོ་སོང་། དེ་འདྲ་ཅིག་དེ་ལྟར་ཉེ་ཆར་རང་བྱུང་བ་རེད་ཟེར་མཁན་དེ་འདྲ་གོ་ཡས་འདུག་བ། ད་དེ་གས་དེ་ང་ཚོ་བཟོད་བསྲན་མེད་པའི་གི་སྲིད་ཇུས་ཅིག་ཡིན་ན་བཟོད་བསྲན་མེད་པ་ལྟར་དུ་རེད་བ། ཨ་ནི་སུས་གི་དེ་འདྲའི་གི་བྱ་སྤྱོད་སྤེལ་ཡོད་ནའི་དེ་གས་དེ་ཁོ་རང་ཁོ་རང་ལ་ངོ་ཆོད་དགོས་ཡས་དེ་གལ་ཆེན་པོ་རེད། མ་འོངས་པ་ལ་ཡ་དེ་འདྲའི་གི་ཨ་ནི་མགོ་ལོག་མ་བརྫི་ཡས་དང་མ་འོངས་པ་ཨ་ནི་ན་ཆུང་ག་སུ་ར་འཕྲོ་བརླག་མ་བཏང་ཡས་ལ་ཡ་དཔེ་གལ་གནད་ཆེན་པོ་རེད། དེ་ཡིན་དུས་ཙ་ནས། ཡང་ང་ཚོས་དེ་འདྲས་ཀྱི་ལག་ལེན་བསྟར་བའི་སྐབས་ལ་ཡང་རྒྱུ་ཕྱུག་ལོས་མང་པོ་འགྲོ་གི་འདུག་བ། རྒྱུ་ཕྱུག་ལོས་དང་གོ་གནས་ཡོད་མེད་དེ་འདྲ་ལ་མང་པོ་འགྲོ་གི་འདུག་བ། ང་རང་ཚོའི་བུད་མེད་ཀྱི་བཙན་བྱོལ་བོད་མིའི་ལོ་རྒྱུས་ནང་ལ་མར་བསྐྱར་ཞིབ་ཅིག་གནང་དང་། མཚམས་མཚམས་ལ་ཡ་བུད་མེད་ཁ་ཤས་རྒྱ་གར་མཉམ་དུ་ལ་ཡ་ཨ་ནི་འབྲེལ་བ་བྱས་པ་རེད། འཁྲིག་སྤྱོད་བྱས་པ་རེད་ཟེར་བྱས་དེ་བ་ལ་ཡ་ཤིང་གི་ཕོ་མཚན་ག་བྱས་བྱས་པའི་སྐོར་ར་བརྒྱབ་པ་རེད་ཟེར་མཁན་དེ་འདྲ་ང་ཚོའི་ལོ་རྒྱུས་ནང་ཡོད་རེད་ད། ཡང་དེ་འདྲ་ཡང་ཁ་ཤས་ལ་ཡང་གོ་ཡས་ཡོད་མ་རེད། དེ་ཡིན་དུས་ཙ་ནས་རེད་བ། ང་ཚོ་གི་ལྟ་སྟངས་དེ་ཚང་མ་ལ་གཅིག་པ་ལྟ་དགོས་རེད་མ་གཞི། ཁ་གཅིག་ལ་ཡ་ཨ་ནི་དེ་འདྲའི་སྐོར་ར་བརྒྱབ་པའི་འདྲ་པོ་ཞིག་དང་ཆ་གཅིག་ལ་བལྟས་ན་ད་དེང་སང་མི་དེ་ར་མི་ཡ་བི་བི་ར་ཛི་དུ་ཀྱ་ཀ་རེ་ཀ་ཛི་ལབ་རེད་ད། མ་རེད་བུ་དང་བུ་མོ་མི་སེམས་མཐུན་པ་ཡིན་ན་ཨ་ནི་ང་ཚོ་སུ་རེད་ད། བྱུང་པ་ཡིན་ན་ད་ང་རང་ཚོའི་མི་རིགས་རང་དགོས་ཀྱི་ཡོད་རེད། དངོས་གནས་རང་ང་ཚོ་མི་འབོར་གྱི་ཐོག་ནས་ང་ཚོ་དཀའ་ངལ་ཡོད་རེད། རེད་བ། ད་བོད་ལ་ཡ་གཅིག་རྒྱ་ལོ་ལགས་ཀྱིས་ཨ་ནི་ད་བཅའ་སྡོད་སློབ་གྲྭའི་ནང་ལ་བོད་པའི་སྤུ་གུ་དེ་ཚོ་ལ་ཡ་ད་ཆོས་དང་རིག་གཞུང་དང་རྒྱལ་རབས་དང་ལོ་རྒྱུས་དང་ཕ་མའི་གི་གསོ་སྐྱོང་མེད་པ་ཙམ་མ་ཟད་པས། ཁྱེད་རང་ཚོ་གཟིགས་དང་། བོད་པའི་སྤུ་གུ་ཚོ་གི་སེམས་ཁམས་ཀྱི་ནང་ལ་ཡ་ཁོ་ཚོའི་འཛུལ་གྱི་འདུག་ཟེར་གྱི་ཡོད་རེད་ད། ག་འདྲས་འཛུལ་གྱི་འདུག་ལབ་པ་ཡིན་ན། ཁོ་ཚོའི་གི་སློབ་གྲྭའི་ནང་ལོགས་ལ་ཡ་བོད་དང་འབྲེལ་བའི་གི་ད་ཅ་ལག་དང་དངོས་པོ་གང་ཡང་མཐོང་ཡས་མེད་པ་བྱས། ཨ་ནི་རྒྱ་མི་དང་འབྲེལ་བའི་གི་ཅ་ལག་མིག་མདུན་ལ་བཞག་དེ་བཞག་བྱས་བྱས་ནས་ཨ་ནི་ཁྱེད་རང་ཚོ་དེ་ལ་མིག་ལྟ་ཨ། དེ་ལ་བསམ་བློ་བཏང་ཨ། མིག་བཙུམས། དེ་སྒོམས། ཨ་ནི་ཅ་ལག་དེ་ཕར་འཁྱེར་བྱས་བྱས་རི་མོ་བྲིས་བཅུག་གི་ཡོད་རེད། ད་ག་ཟེ་གི་བོད་མི་རིགས་ཀྱི་ཨ་ནི་ཅིག་ག་སོགས་རེད་ད། བྱ་གཞག་ཀླད་པའི་ནང་ལ་ཡོད་པ་དེ་ཚོ་གི་ཨ་ནི་བསུབ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་དེ་འདྲས་ཅིག་བྱེད་ཀྱི་ཡོད་ན་རེད་བ། ད་ང་ཚོས་ཀྱི་ན་ཆུང་ཚོ་གསོ་སྐྱོང་ཐོག་ལ་ད་ད་དུང་དམིགས་བསལ་གྱི་འགན་ཞེ་པོ་ཅིག་འདུག་བ་དེ། དེ་ཡིན་དུས་ཙ་ནས་invest in women ཟེར་དུས་ཙ་ནས་ཤེས་ཡོན་གྱི་ཐོག་ལ་ཡིན་ནའི་རེད། སྤུ་གུ་གསོ་སྐྱོང་གི་ཐོག་ལ་ཡིན་ནའི་རེད། རེད་བ། ཆབ་སྲིད་ཀྱི་ཐོག་ལ་ཡིན་ནའི་རེད། གང་ཅིའི་ཐོག་ལ་བོད་ཀྱི་བུད་མེད་ཀྱི་དཔེར་ན་འདི་འདུག་བ། ད་ང་མང་དྲགས་ཡོད་ས་རེད་ད། ཤེས་འདི་ག་རེ་ཟ་བཤད་སྲོལ་གཅིག་གི་ནང་ལོགས་ལ་ཡ། སྐྱེས་པ་བྱས་པ་ཅན་གྱི་རྒྱབ་ལ་ཡ་བུད་མེད་ཅིག་ངེས་པར་དུ་ཡོད་ཟེར་མཁན་དེ་འདྲ་ཞིག་འདུག་བ། ད་ག་ནང་བཞིན་སྤུ་གུའི་གི་ཨ་ནི་ཉལ་ཁྲི་དཀྲུག་དཀྲུག་བཏང་མཁན་དེ་གི་འཛམ་གླིང་ཨ་ནི་བསྐྱང་གི་རེད་ཟེར་ཡས་དེ་འདྲ། The hand that rocks the cradle rules the world ལབ་ཡས་དེ་འདུག་བ། དེ་གས་དེ་ལ་ཅིག་བསམ་བློ་བཏང་ཡོང་དུས་ཙ་ནས་དངོས་གནས་སྐྱབས་མགོན་རིན་པོ་ཆེ་བཀའ་གནང་བའི་གི་མ་དེ་དགེ་རྒན་དང་པོ་ཡིན་ཟེར་ཡས་དེ་དཔེ་རྩ་ཆེན་པོ། ཡང་ཁ་ཅིག་གིས་དེ་ཁྱོ་གའི་གི་ལས་ཀ་ལ་སྐྱེ་དམན་ཚོའི་འོག་ནས་ཨ་ནི་ཡང་གསང་རྟགས་འཐེན་གྱི་ཡོད་པ་རེད་ཟེར་མཁན་དེ་འདྲ་ཡོང་གི་འདུག་བ། མི་སོ་སོ་སོ་གོ་བ་ལེན་ཕྱོགས་རེད་བ། ཡིན་པ་ཡིན་ནའི་ངས་ལྟ་སྟངས་དེ་ག་རེ་ལྟ་གི་ཡོད་ཟེར་ལབ་པ་ཡིན་ན། སྐྱེས་པ་དེ་ནུས་པ་ཅན་དེ་ལས་ཀ་བྱེད་ཡས་ལ་ཡ་སྐྱེ་དམན་དེ་ནང་ལ་བསྡད་པ་ཡིན་ནའི་སྐད་རེད་བ། ཅིག་ཁ་ལག་ཐོག་ལ་ཡིན་ནའི་རེད། སྤུ་གུའི་ཐོག་ལ་ཡིན་ནའི་རེད། ནང་གི་ལས་ཀ་ཚང་མ་སྐྱེ་དམན་དེ་བྱེད་ཡི་དུས་ཙ་ནས་ཡ་གའི་ལན་པ་དེ་རིག་པ་རུ་མ་སོང་ན་100%ཨ་ནི་སོ་སོའི་ལས་ཀ་དེ་ལ་འགྲིམ་ཐུབ་པ་བཟོ་ཡས་དེ་བུད་མེད་དེ་གི་ཁྱིམ་འཛིན་པ་ལ་བརྟེན་ནས་ཡོང་གི་ཡོད་རེད་བ། ད་ག་ནང་བཞིན་གྱི་རེད་བ། ད་སྐྱེ་དམན་ཅིག་གནད་ཡོད་ཀྱི་ད་དེ་བ་ཅིག་ཆབ་སྲིད་འདྲ་པོ་ཅིག་ཡོད་ན་ཅིག་མཚམས་མཚམས་ལ་ཞུམ་བསྡད་ཡས་དུས་ཚོད་ཡོང་གི་རེད་བ། དཀའ་ལས་ཁག་པའི་དུས་ཚོད་ཡོང་གི་རེད་བ། དེ་འདྲའི་སྐབས་ལ་ཡ་ཅིག་སྐྱེས་པ་ཅིག་དེ་འདྲ་ཡོད་པ་ཡིན་ན་སྐྱེ་དམན་དེ་གིས་གང་ཡང་ཡོང་མ་རེད་ད། དེ་ཁྱེད་རང་བྱས་མ་རེད། དེ་དཔེ་དེ་ཁྱེད་རང་མུ་མཐུད་བྱས་བྱས་ནས་བདེན་པ་ཡོད་ན་ཨ་ནི་དམ་འཛིན་གནང་དགོས་རེད་ད་ཞེས་བྱས་སྐད་ཆ་ཚིག་གཅིག་གིས་ཁྱོ་ག་དེ་ཡང་ག་སོང་རེད། སེམས་ཤུགས་འཕར་བྱས་བྱས་ལས་ཀ་བྱེད་ཐུབ་ཡས་ཀྱི་ནུས་པ་ཡོད་རེད་བ། དེ་གས་བུད་མེད་བྱེད་ཐུབ་རེད་བ། བྱས་ཙང་དེ་གས་དེ་དཔེ་གལ་ཆེན་པོ་རེད། བཟའ་ཚང་གཉིས་དེ་མོ་ཊ་གཅིག་གི་འཁོར་ལོ་ནང་བཞིན་གཅིག་ལ་དཀའ་ངལ་ཡོད་དུས་གཅིག་གི་སེམས་ཤུགས་སྤར། གཅིག་ལ་སྡུག་བསྔལ་ཡོད་དུས་གཅིག་གི་ཨ་ནི་དེ་ལ་ཡང་སེམས་ཤུགས་སྤར་བྱས་བྱས་མཉམ་དུ་ལ་འགྲོ་མི་ཤེས། ག་དུས་ཡིན་ནའི་ཐང་ཐང་བྱས་བྱས་ཡོད་པ་དེ་ལྕགས་ཀྱིས་བསྡད་པ་ཡིན་ན་ལ་དག་ཡས་ཡོད་མ་རེད་བ། ཁུངས་འཁྱོལ་ཡས་ཡོད་མ་རེད་བ། ཐབ་ཚང་ནང་ལ་མཚམས་མཚམས་སྐད་ཆ་དེ་འདྲ་ཡོང་གི་རེད། རེད་བ། ད་ཁྱོ་ག་དང་སྐྱེ་དམན་མཚམས་མཚམས་རླུང་ལངས་པའི་སྐབས་ལ་ཡག་པོ་རེད། བཏང་བཏང་ལབ་ཡིན་ནའི་སིལ་དེ་ཚོ་ལབ་ན་ཆགས་ཡས་ཡོད་མ་རེད་བ། ཆོས་ཉིད་རེད་ཁོ། ཡིན་པ་ཡིན་ནའི་ཀྱེ་དུས་རྒྱུན་དུ་རེད་བ། གཅིག་གིས་གཅིག་ལ་གདེང་འཇོག་བྱས། གཅིག་གིས་གཅིག་ལ་ཡ་ཨ་ནི་སེམས་ཤུགས་སྤར། གཅིག་གིས་གཅིག་གི་ནུས་པ་བྱས་བྱས་ནས་ཨ་ནི་ག་སོ་རེད། ད་ཁྱིམ་ཚང་དེ་གཅིག་པོ་མ་ཡིན་པའི་སྤྱི་ཚོགས། བོད་མི་རིགས་ཀྱི་ཨ་ནི་ཅིག་ན་ཆུང་གསོ་སྐྱོང་དེ་ཚོའི་ཐོག་ལ་ངེས་པར་དུ་ཨ་ནི་དགོངས་པ་ཅིག་བཞེས་པ་ཡིན་ན། ཨ་ནི་ཏན་ཏན་ག་སོ་རེད། ད་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ཡོད་པ་ནང་བཞིན་གྱི་ང་ཚོའི་བོད་པའི་སྤྱི་ཚོགས་དེ་ད་བར་གང་ལས་ཡོད་མ་རེད། ང་ཚོ་ད་བར་གང་ལས་མེད་དུས་ད་ང་ཚོ་ཚང་མ་ལོག་རྦད་དེ་གཅིག་གཅིག་ལ་ཁ་བཏང་པའི་བཟོ་འདྲ་ཅིག་སྤྱི་ཚོགས་དྲ་ལམ་དེ་གས་ལ་འདུག་ཟེར་དུས་ཙ་ནས་སྡུག་བསྔལ་ཞེ་པོ་ཞིག་འདུག་བ། དེ་ཡིན་དུས་ཙ་ནས་རེད་བ། ཆབ་སྲིད་ཀྱི་ཐོག་ནས་ཨ་ནི་ང་ཚོ་འགལ་ཟླ་ལ་བཟོ་མཁན་གྱི་ཨ་ནི་ཅིག་གནས་ཚུལ་དེ་འདྲ་ཡོད་པ་ཡིན་ན་དེ་གས་འགལ་ཟླ་དེ་གས་ཕར་འཕངས་ནས་གཅིག་སྒྲིལ་བཟོ་ཡས་ལས་ཀྱི་བུད་མེད་ཀྱི་ཐོག་ནས་ཏན་ཏན་ནུས་པ་སྤུངས་ཐུབ་ཀྱི་རེད་བསམ་གྱི་འདུག་ག་བ་ལ་ཡིན་ནའི་གི་སོ་སོའི་གི་གོ་སྐབས་ཅིག་བཙལ་བ་ཡིན་ན་ང་ལས་ཁྱད་མི་འདུག་ཁོ་ལས་ཁྱད་མི་འདུག་དེ་སྲིད་གོ་ལས་བྱེད་ཀྱི་རེད་ལབ་ཡས་དུས་ཚོད་མ་རེད། ད་ད་སྐྱབས་མགོན་རིན་པོ་ཆེ་ཆོས་སྲིད་ད་ཆོས་རེད་སྲིད་ཀྱི་དབུ་ག་ས་ཐུགས་འགན་ཡོངས་རྫོགས་ང་ཚོ་ད་འཇོན་ནའི་མ་འཇོན་ནའི་གི་འདེམས་ཐོན་བྱས་པའི་དབུ་ཁྲིད་ཚོ་ལ་གནང་ཡོད་རེད། དེ་ཡིན་དུས་གནང་བའི་དུས་ཚོད་ལ་ང་རང་ཚོ་ཚང་མས་རིག་པ་སྒྲིམ་ཡས་ཀྱི་ལྷག་པར་དུ་སྲི་ཞུར་གཏོགས་པའི་གི་ཨ་ནི་གཞུང་ཞབས་ཚོ་ལ་ཡ་ད་ཏན་ཏན་ནུས་པ་ང་རང་ཚོ་ཆེན་པོ་ཡོད་བསྡད་པ་ཅིག་རེད། རེད་བ། དེ་ཡིན་དུས་ཙ་ནས་ད་ངེད་ཀྱི་གང་བྱས་བུད་མེད་གཅིག་ནང་ལ་ཡ་ཨ་ནི་གཅིག་བུད་མེད་གཅིག་བདེ་ཐང་དང་བུད་མེད་གཅིག་ཤེས་ཡོན་ཡོད་པ་དང་བུད་མེད་གཅིག་ནུས་པ་ཡོད་པ་ཅིག་ང་ཚོས་སྐྱེད་སྲིང་བྱེད་ཐུབ་ནས་མ་འཛུགས་བྱས་པ་ཡིན་ན་ཨ་ནི་གཅིག་ཁྱིམ་ཚང་རེད། སྤྱི་ཚོགས་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱལ་ཁབ་ཀྱི་ཡར་རྒྱས་ལ་ཡ་ཐུགས་ཕན་གསོ་ཡས་ཀྱི་བྱ་གཞག་ཡོད་དུས་ཙ་ནས་ཨ་ནི་བུད་མེད་ཚོས་དེའི་ཐོག་ལ་ཡ་ཨ་ནི་རང་ཉིད་རང་གི་མགོན་ཡིན་འདུག་ཅེས་སངས་རྒྱས་གསུངས་པ་ནང་བཞིན། ཕྱི་ལོགས་ནས་ཡོང་ཡས་གང་ཡང་ཡོད་མ་རེད། སོ་སོ་སོ་རིག་པ་སྒྲིམ་བྱས་ནུས་པ་སྒྲིམ་བྱས་བྱས་ནས་ཨ་ནི་སོ་སོའི་གི་ནུས་པ་དེ་སྐྱེད་སྲིང་དང་གོང་འཕེལ་བཏང་ཡས་ཀྱི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཙམ་མ་ཡིན་པའི་གི་ཨ་ནི་སྤྱི་ཚོགས་ཀྱི་བྱ་གཞག་ལ་ཐུགས་ཕན་གསོས་པའི་གི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་།